དེ་ནི་ད་རེས་འཛམ་ཐང་གི་ འདི་ཡི་རན་ཚི་ཟེར་ཁ། སྲོལ་རྒྱུན་ལག་ཤེས་ཀྱི་ཟེར་གི་ར། རེད། ད་འདི་རིག་གནས་ཀྱི་སྐོར་ལ་ཡིན་ན་ཆོག་གི། ཁོ་རང་གི་ཐོན་རྫས། རེད་རེད་རེད། དངོས་པོ་ད་རེས་འདི་འདྲ་ཡིན་ཁ་ཆེ་ད་ཧ་ལས་པ་འདི་ཤོག་གི་ངོ་མས་འཛམ་ཐང་ལྟ་བུ་གི་ས་ཆ་ཁ་སི་ག་ནས་ཡིན་ན་ཟེར་གི་ར། རེད་རེད་རེད། ཤུགས་ཀྱིས་རྒྱག་ན་ངོ་མ་ཧ་ལས་པ་ཡག་གི་བསམ། རེད་རེད་རེད། ད་འདི་ངས་ཐོག་མ་ཐམས་ཅད་སྐོར་ར་རྒྱག་ནས་འདི་ནང་ནས། འདི་ཚ་ཚ་གི་རིག་གནས་ཡིན་ན་ཆོག་གི། འདི་ཤ་ཡིན་ན་ཆོག་གི། ད་འདི་ཚོ་ཟེར་གི་ར། དེ་ནི་འདི་ཚོ་འདྲ་ཡང་ཁ་ཅིག་ཏུ་རྡོ་ངོ་བརྐོས་ག་ཟེར་ག། རེད་རེད་རེད། དཔེ་མ་སྲིད་པ་ཡག་པོ་དྲང་མོ་ངོ་མ་ཧ་ལས་པ་ཆེ་ཆུང་འདི་འདི་ཡིན་ན་ཧ་ལས་པ་ཡག་ག། ད་ངས་གཙོ་བོ་འདི་ནས་སྐོར་ར་རྒྱག་ཅིག་མི་ཡིན་འདྲ་བོ། ད་ངས་ཅིག་ཕ་ཡིན་རྫོགས་ཆེན་ཟེར་གི་ར། རེད་རེད་རེད། རྫོགས་ཆེན་ལགས་གི་ད་ངས་ཅིག་ག་གི་དེ་ལྕགས་ཀྱི་གི་སྐོར་ལ་ཡིན་ན་ཆོག་གི། འདི་ཚན་རིག་གི་སྐོར་ལ་ཡིན་ན་ཆོག་གི། གྲི་གི་གི་སྐོར་ལ་ཡིན་ན་ཆོག་གི་ཟེར་གི་ར། དཔེ་མ་སྲིད་པ་དེ་སྲོལ་རྒྱུན་གི་དེ། ལག་ཤེས་རིག་གནས་ཀྱི་ད་རེད། ལས་པ་གི་མང་པོ་རེད། ད་རེད། དེ་ཡིན་དུས་ན་ངས་ཆ་གི་ད་མ་འོངས་པ་ལ་འདི་ལྟ་བུ་གི་ཟེར་གི་ར། ལག་ཤེས་ཀྱི་རིག་གནས་ཀྱི་འདི་ཚོ་ཕྱོགས་ནས་ཅིག་འཕེལ་རྒྱས་མ་འོངས་པ་ལ་དུས་སང་གི་དེ་ད་ཅིག་སང་ལོ་འདྲ་བོ་གི་མི་ཡིན་འདྲ་བོ་ཟེར་གི་ར། རེད་རེད། དེ་འདྲ་ཡོད། དེ་ཡིན་དུས་ན་ད་རེས་འཛམ་ཐང་གི་འདི་ཆ་ག་ཧ་ལས་པ་གི་ཡག་པོ་འདུག། རེད་རེད་རེད། ཁམས་ཆེན་ཚོ་འདི་ནང་སྐོར་ར་ཟིག་རྒྱབ་དང་། ད་ངེད་གཉིས་ཀྱི་ལ་ན་སྐོར་ར་རྒྱབ་སོང་ནས་ནི་རེད། རེད། ངོ་མ་ད། ང་ཅི་སྲོལ་རྒྱུན་རིག་གནས་ཟེར་དགོས་ན། ཚ་ཚ་གི་སྐོར་ཡིན་ན་དེ་རེད་ད་གི། རེད། ཞིག་ལྟད་མོ་ཡག་པ་ལྟ་རྒྱུ་གི། རེད་རེད་རེད། དེ་ན་ང་ཡིན་ན་ཕ་ཡུལ་རྫ་ཆུ་ཁ་གི་རེད། དེ་རེད། ང་ཅི་ས་ཡང་འདི་རྡོ་བརྐོས་རིག་གནས་ཅན་པོ་ཧ་ལས་པ་དར་ནི་རེད་རེད། རེད་རེད་རེད། ད་འདི་མོ་ང་ཅི་ལག་ཁུ་དག་མ་ཅན་པོ་དེ་འདི་མོ་བཤམས་དུ་ཡོད་ནི་ཧ་ལས་པ་ཡག། རེད་རེད་རེད། དེ་ནས་ད་ལོ་ད་འདི་ཁྱེད་གཉིས་ཀ་ཡང་དེ་རིང་འདི་ནས་འཁོར་ནི་བསྡད་རྒྱུ་ད་ནི་ད་འདི་ལོ་གསར་དགོང་ཚོགས་འདི་ཕོ་བྲང་གི་ནང་བཞུགས་དགོས་རྒྱུ་རེད་མོ་ན། རེད་རེད། དེ་ནས་ཁྱེད་གཉིས་ཀྱིས་གཙོ་བོ་འདི་ཅི་ཟིག་གྲ་སྒྲིག་ཡོད་ད་ལྟ། རེད་རེད་རེད། ད་ད་རེས་ཁམས་པ་བརྙན་འཕྲིན་གྱི་2025གི་ལོ་གསར་སྤྲོ་ཚོགས་ཀྱི་ཐོག་ལ་ངས་ད་རེས་མཉམ་ལེན་གྱི་གླུ་གསར་པ་ཟིག་ཡོད། ཨོ་རེད། མེ་ཏོག་ཐོག་གི་ཤོང་རྒྱུ་ཟིག་ཡོད། རེད། དེ་འདྲ་གི་གླུ་དབྱངས་གསར་པ་ཅིག་ཡོད། ཨོ་ཡ་ཨོ་ཡ། གླུ་དབྱངས་འདི་འདྲ་ཡིན་ན་ད་རེས་རྒྱ་ཤ་ནང་ཀུན་ལ་གནས་པའི་བོད་རིགས་སྤུན་ཟླ་ཡིན་ན་ཆོག་གི་ཟེར་གི་རེད། རེད་རེད་རེད། ཐམས་ཅད་ལ་ད་རེས་ངེད་གཉིས་ཀ་ལ་དགའ་ཞེན་དང་དུང་ཞེན་མ་ཚད་ཀྱི་ངེད་གཉིས་ཀྱི་གླུ་གཉིས་ལ་དགའ་ཞེན་གྱི་རེད་རེད། གཞས་མི་རྣམ་པ་ཡིན་ན་ཆོག་གི་ཟེར་གི་རེད། རེད་རེད་རེད། ཐམས་ཅད་ལ་ད་འཚམས་འདྲི་ཞིག་གི་ཚུལ་དུ་ད་རེས་གླུ་དབྱངས་གསར་པ་ཞིག་བཀོད་སྒྲིག་བཟོས་ཡོད། ཨོ་ཡ་ཨོ་ཡ་རེད། དེ་ནས་ཁམས་ཆེན་ཚོ་འདི་གི་ད་འདི་ང་ཚོ་དཔྱིད་གསར་དུས་ཆེན་དང་དེ་ནས་བོད་རབ་རྒྱན་ཤིང་མོ་སྦྲུལ་ལོ་གི་ལོ་གསར་འདི་རན་ལ་ཡོད་ནི་སྐབས་ནས་ད་ཡང་ཅིག་དྲ་གྲོགས་ཚོ་ཅིག་བཤད་རྒྱུ་གི་སྐད་ཆ་རེད་ཡོད། ཡ་ཡ་ལགས་སོ་ལགས་སོ། ད་དེ་རིང་འདི་ཐ་དང་འདི་བརྒྱུད་དེ་ང་ཅིག་བོད་ལོ་ད་ཐོན་ལ་སྐབས་རེད་རེད། རེད། དེ་གི་རྒྱལ་ཕྱི་ནང་ཀུན་ན་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ད་ལོ་གསར་བའི་ནང་དེ་ཤ་ལམ་འགྲོ་དང་ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། ཨོ་ཡ་ཨོ་ཡ། ཨོ་ཡ། ད་ནི་ད་རྣམ་པ་གཉིས་ཀ་ཡང་ཅིག་ཧ་གི་སོང་ན་འདི་གྲ་སྒྲིག་ཡེད་རྒྱུ་རང་གི་ཡོད་རྒྱུ་རེད། ད་ནི་ཡང་དུས་ཚོད་མང་ཟིག་ད་འགོར་མི་ཡེད། ད་ནི་ཁྱེད་གཉིས་ཡང་ཅིག་ད་དྲ་གྲོགས་ལྷན་རྒྱས་ཁྱེད་གཉིས་ཀྱི་གཞས་མི་ཚོ་ད་གི་ང་རང་ཚང་མ་གི་ཚབ་ཡིན་ན་ད་གི་ད་ཁྱེད་གཉིས་ཀྱི་ཡང་ཅིག་བྱ་གཞག་རང་རང་གི་ཅིག་ཕུགས་བསམ་དུ་སོང་འཚོལ་སྙེག་ཡེད་གོ་ནི་གོ་རིམ་གི་ཁྲོད་ནས་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཡོད་ཡོད། ཐུགས་རྗེ་ཆེ། ད་ནི་ད་ཁྱེད་གཉིས་དུས་ཚོད་ད་འགོར་མི་ཡེད།